ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་10པའི་ཚེས་21གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེས་འདས་པའི་ཉིན་ཤས་ཀྱི་རིང་ལ་ཡོ་རོབ་ཏུ་ཕེབས་ཏེ་བོད་དོན་སྐོར་ལ་གཏམ་བཤད་དང་། ཡོ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་ལ་ཐུག་འཕྲད་གནང་ནས་བོད་དོན་གྱི་སྐོར་ལ་རྒྱབ་སྐྱོར་གྱི་འབོད་སྐུལ་བྱས་འདུག། སྤྱི་ཚེས་17ཉིན་སྦེལ་ཇམ་གྱི་རྒྱལ་ས་སྦ་ར་སེལ་དུ་ཡོད་པའི་ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཌེ་ཝིད་སི་སོ་ལིས་གཙོས་པའི་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་གཞན་ཕ་ཁྲི་ར་སི་ཊར་དང་། ཌ་ནི་ཤི་ཌ་མ་ཇི་དང་། དེ་བཞིན་དུ་ཐོ་མཱས་ཟ་ཆེ་སི་ཀི་བཅས་ཀྱི་ལས་ཁུངས་དུ་བཅར་ཏེ། ཁོང་རྣམས་ལ་འཚམས་འདྲི་དང་སྦྲགས། ཁོང་རྣམས་ཀྱིས་མུ་མཐུད་དུ་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཡང་གནང་འདུག། ཡང་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེས་སྦེལ་ཇམ་གྱི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སི་བི་ན་ཌི་བྷ་ཏན་དང་ལྕམ་ཨེལ་སི་ཝུན་ཧུ་ཧྥུ་རྣམ་གཉིས་ལ་ཡང་ཐུག་འཕྲད་གནང་སྟེ། སྲིད་སྐྱོང་གིས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་རྒྱལ་བའི་ཡང་སྲིད་ངོས་འཛིན་བྱ་རྒྱུར་བཤད་པ་ནི་ཆབ་སྲིད་ཀྱི་དགོས་མཁོ་ཁོ་ནར་བཟུང་ནས། ངན་ཇུས་སྣ་ཚོགས་བཤམས་ཀྱི་ཡོད་པ་མ་གཏོགས། བོད་ཀྱི་བླ་སྤྲུལ་གྱི་ཡང་སྲིད་རྩད་གཅོད་བྱ་རྒྱུའི་ལམ་ལུགས་དེ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཕྱག་སྲོལ་ཞིག་ཡིན་པ་ལས། རྒྱ་ནག་དམར་ཤོག་གཞུང་ལ་ཐེ་གཏོགས་བྱེད་པའི་ཐོབ་ཐང་མེད་པ་སོགས་གསལ་བཤད་གནང་འདུག། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་བཅར་བ་རྣམས་ལ་དམིགས་བསལ་མཇལ་ཁ་དང་ལམ་སྟོན་བཀའ་སློབ་སྩལ་ཡོད་པའི་སྐོར་བསྟན་འཛིན་བཟང་མོས་ངོ་སྤྲོད་གནང་གི་རེད། ཕྱི་ཟླ་10པའི་ཚེས་21ནས་24བར། ཌི་ཡར་བྷག་དང་རྒྱལ་སྤྱིའི་ནང་པའི་ལྷན་ཚོགས། International Network of Engaged Buddhists ཞེས་པའི་ཚོགས་པ་གཉིས་མཉམ་འབྲེལ་གྱིས། བཞུགས་སྒར་ཉེ་འཁྲིས་སྦིར་དུ་རྟེན་གཞི་བྱས་པའི་ཌི་ཡར་བྷག་བསྟི་གནས་ཁང་དུ། འཛམ་གླིང་གི་ས་ཕྱོགས་འདྲ་མིན་40ལྷག་ནས་ཕེབས་པའི་ཚོགས་བཅར་བ་160བརྒལ་བར། འཛམ་གླིང་ནང་ཞི་བདེ་གོང་འཕེལ་གྱི་རྩ་བ་དེ་ནང་སེམས་ཞི་བདེ་ལྡན་པ་ཞིག་དགོས་རྒྱུ་གཙོ་བོ་རེད་ཅེས་ཀྱང་གསུངས་གནང་འདུག། We Buddhist community have some special responsibility to bring world peace through inner peace. བོད་ནང་གི་གནས་ཚུལ་ཞིག་ལ། སེར་བྱེས་ལྷ་རམས་པ་དགེ་བཤེས་འཇམ་དཔལ་བློ་ཤེས་ལ་ཁྲག་དཀར་གྱི་སྙུང་གཞི་བྱུང་སྟེ། སི་ཁྲོན་ཁྲིན་ཏུའུ་རུ་ཡུན་རིང་སྨན་བཅོས་བྱས་ཡོད་ཀྱང་། དྲག་སྐྱེད་མ་བྱུང་བར་བརྟེན། གཟའ་སྤེན་པའི་ཉིན་དགོངས་པ་གཤེགས་ཡོད་པའི་གནས་ཚུལ་ཐོན་འདུག། སྤྱི་ལོ་1968ལོར་བོད་འདན་མའི་ཡུལ་གྱི་ཀ་ཕུག་བསམ་གྲུབ་གླིང་ཞེས་པར་སྐུ་འཁྲུངས་ཤིང་། རྗེས་སུ་རྒྱ་གར་དུ་ཕེབས་ཏེ། སེ་ར་དགོན་པའི་ནང་དུ་སློབ་གཉེར་གནང་ནས། དགེ་ལུགས་རྒྱུགས་སྤྲོད་ཆེན་མོར་ཞུགས་ཏེ། དགེ་བཤེས་ལྷ་རམས་པའི་ཨང་དང་པོ་གཉིས་པའི་མཚན་སྙན་ཡང་ཐོབ་ཡོད་པ་རེད། ཁོང་ཕྱིར་བོད་དུ་ཕེབས་ཏེ། སེར་བྱེས་དགོན་པའི་ནང་བསྟན་སློབ་གླིང་གི་དགེ་རྒན་ཆེན་མོའི་ཕྱག་ལས་གནང་ནས། བོད་ནང་གི་ནང་ཆོས་སློབ་ཕྱོགས་དང་སློབ་གསོའི་སྐོར་ལ་བྱས་རྗེས་ཆེན་པོ་བཞག་ཡོད་པ་རེད། ད་ལྟ་ཁོང་གི་སྐུ་ཕུང་སེར་བྱེས་དགོན་དུ་གདན་དྲངས་ཡོད་པའི་གནས་ཚུལ་ཐོན་འདུག། ཁ་སང་ཡང་ཧོང་ཀོང་དུ་རྒན་དར་གཞོན་གསུམ་གྱི་དབྱེ་བ་མེད་པར་མི་མང་སྟོང་ཕྲག་མང་པོ་ཁྲོམ་གཞུང་དུ་ཐོན་ནས་གཞུང་ལ་ངོ་རྒོལ་བྱས་འདུག། ཁྲོམ་སྐོར་བ་རྣམས་ཀྱིས་ཁྲོམ་སྐོར་བྱེད་ཆོག་པའི་སྙན་ཞུ་ཞུས་ཡོད་ཀྱང་། ཉེན་རྟོག་པས་ཆོག་མཆན་སྤྲད་མི་འདུག། ཉེན་རྟོག་པས་ཆོག་མཆན་མ་སྤྲད་པ་དེ་ནི་ངོ་རྒོལ་བ་རྣམས་འཛིན་བཟུང་བྱ་འཆར་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཀོ་ལོང་ས་ཁུལ་དུ་མི་མང་གིས་ཁྲོམ་སྐོར་འགོ་བརྩམས་ཏེ། ཉེན་རྟོག་པས་མིག་ཆུ་དུག་རླངས་གཏོར་ནས་ངོ་རྒོལ་བ་རྣམས་ཁ་གཏོར་ཐབས་བྱས་འདུག། ཅན་སུའུ་ཙུའུ་ཟེར་བའི་ཉེན་རྟོག་ལས་ཁུངས་སུ་རྒྱང་བསྒྲགས་ཆེན་པོ་ཞིག་གི་ནང་ནས་སྐད་སྒྲ་མཐོན་པོའི་སྒོ་ནས་ངོ་རྒོལ་བ་རྣམས་རང་གནས་སུ་འགྲོ་དགོས་པའི་བཀའ་བཏང་སྟེ། མིག་ཆུའི་དུག་རླངས་གཏོར་ཡོད་ཀྱང་། ངོ་རྒོལ་བ་རྣམས་ཀྱིས་ཁ་ལ་མ་ཉན་པར་ངོ་རྒོལ་བྱས་པར་བརྟེན། ཉེན་རྟོག་པ་དང་གདོང་ཐུག་ཤོར་ཏེ་འཛིན་བཟུང་ཡང་བྱས་འདུག། ཁྲོམ་སྐོར་གོ་སྒྲིག་པ་རྣམས་ཀྱིས་བཤད་ན། ཧོང་ཀོང་གི་རྩ་ཁྲིམས་ནང་དུ་ཁོང་ཚོ་ལ་ཁྲོམ་སྐོར་བྱེད་པའི་ཐོབ་ཐང་ཡོད་པར་མ་ཟད། འཛིན་བཟུང་བྱ་མི་ཆོག་པ་གསལ་ཡོད་པ་རེད་ཅེས་གསལ་བཤད་བྱས་འདུག། ཡང་ངོ་རྒོལ་བྱུང་བའི་གསར་འགྱུར་གཞན་ཞིག་ནི། ལྷོ་ཨ་མི་རི་ཀའི་ཆི་ལི་རྒྱལ་ཁབ་ཀྱི་རྒྱལ་ས་སན་ཊི་ཡ་གོའི་ནང་དུ་གཟའ་སྤེན་པའི་ཉིན་ནས་བཟུང་ངོ་རྒོལ་རྒྱ་ཆེན་པོ་བྱུང་སྟེ། ཁྲོམ་སྐོར་བ་དང་དམག་མི་གདོང་ཐུག་ཤོར་ནས། ད་ལྟའི་བར་ལ་མི་བརྒྱད་རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་1500ཙམ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། ངོ་རྒོལ་འདི་ནི་དང་ཐོག་བདུན་ཕྲག་གཉིས་ཀྱི་གོང་ལ་ས་འོག་མེ་འཁོར་གྱི་འཛིན་བྱང་གི་རིན་གོང་འཕར་རྒྱུ་ཡིན་པར་བཤད་པའི་རྐྱེན་གྱིས་ངོ་རྒོལ་འགོ་བརྩམས་ཡོད་པ་དང་། དེ་ནས་ངོ་རྒོལ་དེ་རིམ་གྱིས་གཞི་རྒྱ་ཆེན་པོར་གྱུར་ཡོད་པ་རེད། གཞུང་འབྲེལ་གྱིས་གསལ་བཤད་བྱས་པ་ཡིན་ན། ཁྲོམ་སྐོར་བྱས་པའི་སྐབས་སུ་མི་སྐོར་ཞིག་གིས་ཚོང་ཁང་ནང་དུ་འཛུལ་ནས་ཅ་ལག་བཙན་འཁྱེར་བྱེད་བཞིན་པའི་སྐབས་སུ། བདེ་སྲུང་ཚན་པས་ཚོང་ཁང་ལ་སྲུང་སྐྱོབ་བྱས་ནས་མེ་མདའ་བརྒྱབ་སྟེ། ངོ་རྒོལ་བ་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་གསལ་བཤད་བྱས་འདུག། ཁ་སང་ཨ་རིའི་རྒྱལ་སྲུང་དྲུང་ཆེ་མཱརྐ་ཨེ་སི་པར་ཨ་ཧྥུ་གན་དུ་སོང་ནས། ཨ་ཧྥུ་གན་གྱི་སྲིད་འཛིན་དང་རྒྱལ་སྲུང་བློན་ཆེན་ལ་ཐུག་འཕྲད་བྱས་འདུག། ཨ་རིའི་སྲིད་འཛིན་གྱིས་ཨ་ཧྥུ་གན་ན་ཡོད་པའི་ཨ་རིའི་དམག་མི་14000ཡོད་པའི་ནང་ནས་5000ཕྱིར་འཐེན་བྱེད་རྒྱུར་ཁས་ལེན་བྱས་ཡོད་ཀྱང་། ཉེ་ཆར་ཨའི་སི་སི་འཇིགས་སྐུལ་ཚོགས་པས་གཏོར་རྒོལ་བྱས་ཡོད་པས། ད་ལྟ་དམག་དཔུང་ཕྱིར་འཐེན་བྱེད་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།